ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ག་རེ་རེད་ཟེར་དུས་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་བྱང་ཀོ་རི་ཡ་ནང་ལོགས་ལ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་གི་རྒྱབ་ལྗོངས་དམིགས་ཡུལ་དགོས་པ་ཟེར་ཡ་ཅིག་རེད་པ། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་8་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་བྱང་ཀོ་རི་ཡ་ནང་ལོགས་ལ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་ཉི་མ་གཉིས་ཀྱི་རིང་ལ་ཕ་ནང་ལས་ཨ་ནི་ཅིག་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་ལས་རེད། དེ་ད་རེས་ཁོ་འགྲོ་རྒྱུ་དེ་འདྲའི་ཁོ་གཉིས་བར་དུ་ཆ་མཚོན་པ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པ་འདྲ་ཅིག་ཡིན་ཚུལ་ཤེས་ནི་ལས་རེད། དེ་རྒྱུ་མཚན་དེ་2019་ནས་བཟུང་དེ་ནས་ད་ལོ་བར་དུ་བརྩིས་པ་ཡིན་ན་ཕལ་ཆེར་ལོ་7་མ་ཟིན་ཙམ་ནང་ལོགས་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་བྱང་ཀོ་རི་ཡ་ནང་ལོགས་ཆེས་ཐོག་མ་ཅིག་སླེབས་པའི་གི་གནས་ཚུལ་ཡིན་དུས། དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཁོ་གཉིས་མཚོན་ན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཕ་ནང་འགྲོ་བ་ཁོ་གི་སྐྱེ་དམན་དེ་མཉམ་དུ་ཡོད་པ་དང་མཉམ་དུ་ལ་གཙོ་བོ་མི་སྣ་གཅིག་དེ་ཡིན་ན་ཕལ་ཆེར་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་བློན་ཆེན་ཝང་དབྱི་དེ་འདུག་བསམ་བྱུང་། ད་ཁོ་ཕ་ནང་ད་རེས་ཀྱི་འགྲོ་རྒྱུ་དེ་ད་བྱང་ཀོ་རི་ཡ་ནང་ལོགས་ལོ་མང་པོ་དེ་འདྲ་གི་རྗེས་ལ་ཨ་ནི་དམིགས་ཡུལ་རྒྱབ་ལྗོངས་ད་ཆེན་པོ་མང་པོ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ། དེ་ཚོ་གི་ཐོག་ལ་ཟེར་གྱི་མི་འདུག་ད་རྒྱབ་ལྗོངས་མང་པོ་ཡོད་པ་ནང་ལོགས་ནས་གནད་འགག་ཆེ་བ་འགའ་ཅིག་ཞུས་པ་ཡིན་ན་ཧ་ཅང་དགེ་མཚན་འདུག་བསམ་བསམ་གྱི་རེད། དེ་ཡིན་ཙང་མ་ད་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་ཁོ་ཕ་ནང་འགྲོ་དགོས་རྒྱུ་རྒྱུ་མཚན་ར་དེ་གཙོ་བོ་ཐུག་ས་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་བྱང་ཀོ་རི་ཡ་སྒེར་གཅོད་གཉིས་བར་ལ་ད་དམིགས་བསལ་གྱི་ད་བོད་སྐད་ནང་འདི་འདྲའི་ལབ་ན་འགྲིག་མི་འདུག་མཛའ་འབྲེལ་གྲོས་མཐུན་ལབ་ན་Friendship Treaty ལབ་ཡ། ད་གང་ལྟར་དེ་འདྲ་ཅིག་ཁོ་གཉིས་བར་ལ་བཞག་ནས་ལོ་ངོ་65་འཁོར་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེའི་གི་དམིགས་བསལ་གྱི་གནད་དོན་འདི་ལ་ཆེད་དུ་དམིགས་ནས་ཨ་ནི་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཕ་ནང་ལ་སོང་བ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདིའི་ཁོང་གཉིས་ཀྱི་ད་ཧ་ཅང་གི་འབྲེལ་བ་གི་ཆ་ནས་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ནས་དེ་སྲུང་བརྩི་ཞུ་རྒྱུ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་རེད་དེ་ཤག་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་གཞན་པ་གཅིག་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཆགས་ལུགས་ཆགས་སྟངས་ཅི་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ད་ཟླ་བ་4་ཙམ་ནང་ལོགས་ལ་འཛམ་གླིང་གི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཐུག་བསྡད་པའི་དེ་འདྲ་གི་གནས་ཚུལ་རེད། རྒྱ་ནག་ནང་ལོགས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གཙོས་པའི་གི་དེ་ནི་འཛམ་བུ་གླིང་གི་འགོ་ཁྲིད་མང་པོ་རྒྱ་ནག་ནང་ལོགས་སོང་ནས་སྒེར་གཅོད་ཚང་གི་འགོ་གཙོ་ཞི་ཅིན་ཕིང་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་ཁྱོན་བསྡོམས་པ་ཡིན་ན་ཟླ་བ་4་ཙམ་ནང་ལོགས་ལ་འཛམ་གླིང་གི་འགོ་ཁྲིད་17་ཙམ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་མཉམ་དུ་ཐུག་ནས། དེ་ནས་འགའ་རེ་གི་ཚོང་དོན་དང་ད་ཅིག་གྲོས་མཐུན། འབྲེལ་བ་ཡར་རྒྱས་གཏོང་རྒྱུ། དམག་དོན་བདེ་སྲུང་ད་ག་རེ་ཡིན་ན་དེ་ཚོ་གི་གནད་དོན་མང་པོ་ཅིག་ཐོག་ལ་ཨ་ནི་ཅིག་ཆི་ཟེར་གི་རོ་ཅིག་དམིགས་བསལ་གྱི་གླེང་རྒྱུ་དང་གྲོས་མཐུན་བཞག་རྒྱུ་དང་འབྲེལ་བ་གསར་པ་བཅའ་རྒྱུ་ཟེར་གི་ར། ད་གང་ལྟར་དེ་འདྲ་བྱུང་ཡོད་པའི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་ཟེར་ཡ་ཅིག་རེད་པ། ད་དེ་འདྲ་མང་པོ་ཅིག་ཐུག་ཚར་བའི་གི་རྗེས་ལ། དེ་ནས་ད་གསར་ཤོས་འདྲ་དེ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ཀྱི་འགོ་གཙོ་ཞི་ཅིན་ཕིང་མཉམ་དུ་ད་ཐུག་རྒྱུ་དེ་ཌོ་ནལ་ཊམ་ཕུ་གི་རྗེས་ད་རང་ལ་བྱུང་དུས་དེ་ཚོ་ཆི་ཟེར་གི་རོ་ཅིག་ཐོ་རྒྱུའི་རང་བཞིན་ལྡན་པའི་གི་དམིགས་བསལ་གྱི་ཆ་བཞག་སྟེང་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་པའི་གི་ད་དེ་དེ་འདྲ་གི་གླེང་སློང་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་འགོ་ཁྲིད་མང་པོ་ཐུག་ཚར་བའི་གི་རྗེས་ལ་ཨ་ནི་བྱང་ཀོ་རི་ཡ་ནང་ལོགས་ལ་ད་འགོ་གཙོ་ཞི་ཅིན་ཕིང་འགྲོ་རྒྱུ་དེ། ད་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ད་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་དང་མཉམ་དུ་ལ་ཅིག་འབྲེལ་བ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་གཏོང་རྒྱུ་ལ་ཤུགས་སྣོན་ཅིག་རྒྱག་བཞིན་པ། ད་དེ་ཁོ་རང་ཚོ་གི་འཇམ་པོའི་གི་སྟོབས་ཤུགས་ཡིན་ན་རེད། ཡང་ན་དྲག་པོའི་གི་སྟོབས་ཤུགས་ཡིན་ན་རེད། ག་རེ་ཡིན་ན་དེ་འདྲ་གི་ཐོག་ནས་དེ་འདྲ་ཅིག་རེད་ཡོང་དུས། ད་དེ་འདྲ་གི་ཐོག་ནས་ནི་བྱང་ཀོ་རི་ཡ་དེ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ནས་ཆེས་ཁེར་རྐྱང་དུ་ལུས་ཆེ་ཤོས་ཀྱི་རྒྱལ་ཁབ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་འཛམ་བུ་གླིང་གི་ རྒྱལ་ཁབ་མང་པོ་ཞིག་གིས་ད་བྱང་ཀོ་རི་ཡ་ལ་རྒྱལ་སྤྱི་གི་ཉེས་ཆད་བཀལ་བཞག་པ་དེ་འདྲ་རེད་ནི་རེད་བ། ད་ལྟའི་རྒྱུ་མཚན་གཙོ་བོ་ཁོ་ལ་ཆི་ཟེར་གི་རེད་གོ། ཅིག་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ནང་ནས་གཙོ་བོ་དེ། ད་འཇིག་རྟེན་ཁམས་ཟེར་ན་ད་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་སྤྱི་ཡོངས་ལ་ཧ་ཅང་གི་ཉེན་ཁ་ཆེ་བའི་གི་རྡུལ་ཕྲན་གྱི་མཚོན་ཆ་བཟོ་གི་ཡོད་པ་དང་མཉམ་དུ་འཇིགས་སུ་རུང་བའི་གི་འབར་མདེལ་གྲངས་དེ་འདྲ་བཟོ་གི་ཡོད་པའི་གི་རྒྱུ་མཚན། ཐོན་སྐྱེད་བྱས་པའི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་འཛམ་གླིང་གི་ད་ཁོ་ལ་ཆི་ཟེར་གི་རེད་གོ་ཅིག་ད་ཉེས་ཆད་ཆེན་པོ་བཀལ་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་མ་ཡིན་པ་གི་འགྲོ་བ་མིའི་གི་ཐོབ་ཐང་དང་ད་རང་དབང་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ཧ་ལས་པ་གི་འཇིགས་སུ་རུང་བའི་བཀག་སྡོམ་དྲག་མོ་ཅིག་རེད་ནི། ད་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ་སྒེར་གཅོད་ཀྱི་དབང་གི་འོག་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁེ་སྤྱང་རེད་འགྲོ་དུས་དེ་ནི་རང་བཞིན་གི་ད་ཆི་ཟེར་གི་རེད་གོ་ཅིག་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་རྒྱུ་དེ་ནི། དེ་འདྲ་གི་ཐོག་ལ་འབྲེལ་བ་ཟབ་ཟུག་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཚོང་དོན་དང་འབྲེལ་བའི་ཐོག་ནས་ཕྱི་མིག་གི་ཐོག་ནས་ད་ཕ་ནང་ལས་སོང་ནས་ཁོ་རང་ཚོ་ཁེ་སྤྱང་གནས་པའི་དེ་ལ་ད་རང་རང་ཟེར་ན་མི་འདུག་གང་ལྟར་སེམས་གསོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་གཙོ་བོ་ཅིག་སོང་ཚུལ་གྱི་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་ཟེར་ཙམ་པ་ཚོང་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་བྱང་ཀོ་རི་ཡ་གཉིས་ཡིན་ན་ཕྱི་ལོ་2026གི་ད་ད་ལྟ་བར་དུ་ཟེར་རྒྱུ་ཡོད་རེད་བ། ཟླ་བ་ཁ་ཤས་གོང་ནས་ཡིན་ན་ཁོ་གཉིས་བར་ལ་ད་ཨ་སྒོར་ཐེར་འབུམ་2.8ཙམ་ཅིག་གི་ཚོང་འབྲེལ་བྱས་ཡོད་པ་དང་། ལྷག་པར་དུ་2026ལོ་2025བསྡུར་བ་ཡིན་ན། བརྒྱ་ཆ་བཤད་ན་བརྒྱ་ཆ་22ཙམ་ཅིག་འཕར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དེ་ཡིན་དུས་ཙམ་པ་ཧ་ལས་པ་གི་ཤུགས་ཆེན་པོ་འཕར་ནས་ཚོང་འབྲེལ་གི། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ཨ་ནི་ཅིག་བྱང་ཀོ་རི་ཡ་གི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གི་ཟས་རིགས་ཡིན་ན་རེད། འཕྲུལ་ཆས་རིགས་ཡིན་ན་རེད། ད་རྒྱབ་རྟེན་ཡོད་ཡོད་མེད་མེད་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་ཕྱི་ལོགས་ནས་ཨ་ནི་བྱང་ཀོ་རི་ཡ་ནང་ལོགས་ཀྱི་ཚོང་འབྲེལ་གྱི་ཅ་ལག་དེ་འདྲ་དབོར་དགོས་ཡོད་ན་གཙོ་བོ་མཚོ་དང་ཐོག་ནས་དེ་འདྲའི་བརྒྱུད་ནས་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚ་ནས་ཡར་འགྲོ་དགོས་པའི་གི་དེ་ཚོའི་གནད་དོན་ཡིན་དུས་དེའི་གི་རང་བཞིན་གྱི་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ། དེ་བཞིན་གྱི་བྱང་ཀོ་རི་ཡ་གི་ཡིན་ན་ཨ་ནི་ཅིག་མི་ལས་ཀ་ལས་མཁན་ཧ་ཅང་གི་ཕོན་ཆེ་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཏང་ནས་ཡང་ཁོ་རང་ཚོ་གི་དམིགས་བསལ་གྱི་ཡོང་ཁུངས་གཙོ་བོ་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བྱང་ཀོ་རི་ཡ་གི་དཔལ་འབྱོར་གྱི་ཐད་ནས་ད་འཛམ་གླིང་གི་ཨ་ནི་ཅིག་ཉེས་ཆད་དྲག་མོ་བཀལ་རྒྱག་རྒྱུ་དེ་ཨ་ནི་ཁེ་སྤྱང་དུ་གྲོས་ཐུག་ཆེད་དུ་གཙོ་བོ་ཅིག་དམིགས་ནས་ད་རེས་ཀྱི་ཨ་ནི་འགོ་ཁྲིད་མང་པོ་དེ་འདྲ་ཐུག་རྒྱུ་གི་རྗེས་ལ་སོང་རྒྱུ་དེ་འདྲ་ཡིན་ན་གཅིག་ནས་ངོ་སོ་དང་གཉིས་ནས་དེ་ཚོ་བར་ལ་བྱུང་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་གླེང་རྒྱུ། དེ་ནས་ཁོ་གཉིས་བར་ལ་དམིགས་བསལ་གྱི་ཚོང་གི་ཐོག་ནས་ད་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱང་ཀོ་རི་ཡ་ལ་རོགས་སྐྱོར་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གཞན་པ་གནད་དོན་གསུམ་པ་འདྲ་དེ་ཅི་རེད་ཟེར་ཙམ་པ་གསུམ་པ་འདྲ་དེ་ཡིན་ན་ད་མདུན་ནས་ང་ཚོ་མིག་ལྟ་བསྡད་དེ་ར་ཤི་ཡ་དང་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཧ་ཅང་གི་ཆགས་མདོག་ཁ་བོ། ལྷག་པར་དུ་ཨ་ནི་ཅིག་འགོ་གཙོ་སྒེར་གཅོད་གཉིས། ཕུ་ཀྲིན་དང་དེ་ནས་ཞི་ཅིན་ཕིང་དེ་ཚོ་དཔེ་མི་སྲིད་ཀྱི་གྲོགས་པོ་ཐག་ཉེ་པོ་ཡིན་པའི་གི། ད་གཉིས་ཀ་ཤེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད་དེ། དོན་ངོ་མ་གི་ཐོག་ནས་ག་རེ་རེད་ཟེར་དུས་ཙམ་པ་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་བྱང་ཀོ་རི་ཡ་ནང་འགྲོ་རྒྱུ་དེ་ར་ཤི་ཡ་དང་འབྲེལ་བ་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས། ད་ཕྱི་ཚུལ་ལྟ་དུས་ཞེ་པོ་ཅིག་ཆགས་མདོག་ཁ་པོ་ཡོད་པ་ཡིན་ན་ཀྱང་། དེ་ནས་དོན་ངོ་མ་ཕར་འཛུལ་བ་ཡིན་ན་ཧ་ཅང་གི་རྒྱབ་ལོགས་ལ་མགོ་རྙོག་ཆེན་པོ་དང་གླེང་གཞི་ཆེན་པོ་རེད་བསྡད་པ། ད་ར་ཤི་ཡ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ཚོ་གི་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་མར་བལྟ་བ་ཡིན་ན་ད་ལྟ་ར་ཤི་ཡ་གི་ཧ་ལས་པ་གི་ས་ཆ་ཆེན་པོ་དེ་འདྲས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱས་ཏེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་དེ་ཚོ་གི་ཐོག་ནས་ད་ལྟ་ག་གེ་ཀྱི་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་གླེང་གི་མེད་པ་གླེང་ཕོད་གི་མེད་པ་རེད་དེ། ད་དེའི་ཁོ་རང་ཚོ་གི་ཧ་གོ་དོན་གསལ་ཆགས་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས་དེའི་རང་བཞིན་གྱི་འཁོན་འཛིན་ཅན་གྱི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཤེས་བསྡད་དེ་འདྲ་འདུག་ད་གཞན་པ་ཅིག་དེ་ཅི་རེད་ཟེར་ན་བྱང་ཀོ་རི་ཡ་དང་ཐད་ཀར་འབྲེལ་བ་དེ་ཨ་ནི་ར་ཤི་ཡ་དང་བྱང་ཀོ་རི་ཡ་དེ་གཉིས་ཡང་གཙོ་བོ་འབྲེལ་བ་ཧ་ཅང་གི་གནད་འགག་ཆེན་པོ་ཡོང་རྒྱུ་དེ་2023ལོ་ལ་ཀིམ་ཇོང་ཨང་ལོ་ཡ་སྒེར་གཅོད་འདི་ད་ཕ་ནང་ལ་སོང་ནས་ར་ཤི་ཡ་ནང་སོང་ནས་པུ་ཏིན་ཐུག་དེ་ནས་དེའི་རྗེས་ལ་2024ལོ་ལ་ད་པུ་ཏིན་དེ་བྱང་ཀོ་རི་ཡ་ནང་སླེབས། དེ་ཡིན་དུས་ཙམ་པ་ཕལ་ཆེར་ལོ་25ཙམ་གྱི་རྗེས་ལ་ར་ཤི་ཡ་གི་འགོ་གཙོ་བྱང་ཀོ་རི་ཡ་ལ་སླེབས་པའི་གི་ཆེས་ཐོག་མ་གི་གནས་ཚུལ་ཆགས་བསྡད་དུས་ཧ་ལས་པ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་གཙོ་བོ་ཁོ་གཉིས་བར་གྱི་འབྲེལ་བ་ཇེ་ཟབ་གཏོང་ནས་དེ་ནས་དམག་འཁྲུག་ཁྲོད་ལ་ཡིན་ན་བྱང་ཀོ་རི་ཡ་གི་ར་ཤི་ཡ་གི་ཐོག་ལ་དམག་ཁྲི་ལྷག་ཙམ་ཅིག་རྦད་དེ་གཏོང་ནས་དེ་ནས་མང་པོ་ཅིག་དམག་གི་མདུན་ས་ལ་བཏང་། ཤི་རྨས་མང་པོ་གཏོང་བའི་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡོད་བསྡད་ལེ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཕྱི་ལོ་2024ལོ་ལ་ཕལ་ཆེར་ཡིན་བསམ་བྱུང་། དེ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་ལ་བདེ་སྲུང་དང་འབྲེལ་བའི་གྲོས་མཐུན་ཅིག་བཞག་ཡོད་རེད། དེ་བཞག་ནས་འདིའི་གཙོ་བོ་ནང་དོན་ནི་ཅི་རེད་ཟེར་ཙམ་པ། རྒྱལ་ཁབ་གཅིག་ལ་དམག་འཁྲུག་གི་ཉེན་ཁ་བྱུང་རྒྱུ་དང་ཡང་ན་དམག་འཁྲུག་འཛུལ་ཞུགས་བྱེད་རྒྱུ་གི་འདི་འདྲ་གི་གནས་ཚུལ་བྱུང་བ་ཡིན་ན་རྒྱལ་ཁབ་གཞན་པ་དེ་གི་དམག་དོན་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་རྒྱུ། འདིའི་ཆ་རྐྱེན་འདྲ་མ་སོང་ན་ཡོད་བསྡད་པ། ད་དཔེ་འདྲ་ཆ་བཞག་ན་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལས། བྱང་ཆིངས་སྒྲིག་འཛུགས་ནང་ལ་རྩ་ཁྲིམས་དོན་ཚན་5པ་དེ་ཚོ་ནང་རྒྱལ་ཁབ་གཅིག་ལ་དྲག་རྒོལ་བྱས་པ་ཡིན་ན་ཚང་མ་ལ་བྱས་པའི་གི་དེ་འདྲ་གི་ཡོད་པ་ཤེས་བསྡད་ཀྱི་མི་འདུག་འོ་དེ་ནང་བཞིན་གི་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་དེ་འདྲ་བཞག་ཡོད་པའི་གི་གནས་ཚུལ་རྒྱུ་མཚན་དེ་ནི་ཡུ་ཁུ་རེན་གི་དམག་འཁྲུག་གི་ཁྲོད་ལ་ཡིན་ན་མངོན་གསལ་དོད་པོ་ཞེ་པོ་གི་ཐོག་ནས་བྱང་ཀོ་རི་ཡ་གི་དམག་མི་དེ་འདྲ་མང་པོ་ཅིག་བཏང་ནས་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་མང་པོ་ཅིག་བསམ་གི་ཡོད་ཀྱི་རེད། ཡུ་ཁུ་རེན་གི་དམག་འཁྲུག་ཁྲོད་ལ་བྱང་ཀོ་རི་ཡ་གི་དམག་མི་དེ་འདྲ་བཏང་ནས་ཅིག་ཁོ་རང་ཚོ་ལ་ཅིག་ཁེ་བཟང་ཅི་ཡང་མེད་པར་དམག་མི་དེ་འདྲ་མང་པོ་བསད་རྒྱུ་གི་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དེའི་གི་གུས་ཞབས་འདྲ་ཆེད་དུ་ཟེར་ན་མི་འདུག་ར་ཤི་ཡ་གི་ཧ་ཅང་གི་ཕར་ལ་རོགས་པ་བྱེད་གི་ཡོད་པའི་གི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ་རྒྱུ་མཚན་གཙོ་བོ་འདྲ་དེ་ཕར་རོགས་པ་བྱེད་རྒྱུ་དེ་ཨ་ནི་ར་ཤི་ཡ་གི་ད་རྡུལ་ཕྲན་གི་ལས་གཞི་དང་འབྲེལ་བའི་གི་འབར་མདེལ་གི་འབྲེལ་བའི་གི་མཚོན་ཆ་དང་འབྲེལ་བའི་གི་ཧ་ལས་པ་གི་ཡུ་ཁུ་རེན་ཟེར་གྱི་མོ་གོ་བྱང་ཀོ་རི་ཡ་ལ་རོགས་པ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་རྡོག་རྡོག་ག་རེ་རེད་ཟེར་ཙམ་པ། བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཤིག་ཀིམ་ཇོང་ཨང་ཟེར་ཡ་འདི་གི་ཁོ་རང་ཚོ་གི་མི་གི་ཚེ་སྲོག་དེ་ཚོ་དང་ཨ་ནི་ར་ཤི་ཡ་གི་མཚོན་ཆ་དེ་ཚོ་ཕན་ཚུན་བརྗེ་བོ་བརྗེ་ཟེར་ན་མི་འདུག་མི་འགྲིག་གི་མེད་བསྡད་པའི་གི་གང་ལྟར་དེ་འདྲའི་གི་ཚོང་ལས་བྱེད་ཀྱི་ཡོད་རེད། མི་དང་ཅ་ལག་གཉིས་བར་རུ་ཚོང་རྒྱབ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ཁོང་གཉིས་བར་གྱི་འབྲེལ་བ་དེ་ཧ་ཅང་ཧ་ཅང་གི་ཐག་ཇེ་ཉེ་ཅིག་རེད་ཡོང་དུས་དེའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སེམས་ཚོར་ཅིག་བཟོ་གི་ཡོད་རེད། སེམས་ཚོར་བཟོ་དགོས་ཡ་དེ་ཅི་རེད་ཟེར་ན། བྱང་ཀོ་རི་ཡ་དེ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ས་ཆ་གི་རྒྱབ་ལོགས་ད་ག་རང་འཁེལ་དུ་ཡོད་པའི་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་དེ་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཉེན་ཁ་ཡོང་མི་སྲིད་པ་མ་ཡིན་པ་ལོ་རྒྱུས་ཐོག་ནས་བཤད་ན་ངས་གོང་ཞུས་པ་ནང་བཞིན་ར་ཤི་ཡ་གི་ཧ་ལས་པ་གི་ས་ཆ་ཆེན་པོ་སྤྲང་པོ་བཙན་བཟུང་བྱས་ཏེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ལོ་རྒྱུས་ཀྱི་ནང་ལོགས་ནས་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་འདྲ་གི་གནས་ཚུལ་ཡོད་ཚར་དུས། དེའི་གི་རང་བཞིན་གྱི་ར་ཤི་ཡ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དོགས་ཟོན་བྱེད་དགོས་ཡ་ཅིག་ཆགས་ནས་ད་བྱང་ཀོ་རི་ཡ་དང་མཉམ་དུ་ཐག་ཉེ་བོ་ཆགས་སོང་ན་བྱང་ཀོ་རི་ཡ་དེ་ཁོ་རང་ཚོ་གི་རྒྱབ་ལོགས་རང་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་ཉེན་ཁ་ཆེན་པོ་ཅིག་ཆགས་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་གནམ་གྲུ་དང་དེ་འདྲའི་གི་གནད་དོན་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ད་རེས་ཕ་ནང་འགྲོ་རྒྱུ་དེ་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་བ་བཟོ་ཚད་གཏོང་རྒྱུ་དང་དེ་འདྲ་གི་ཐོག་ལ་གནས་ཚུལ་གསར་པ་ཤེས་རྟོགས་འོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་དམིགས་ནས་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་བྱང་ཀོ་རི་ཡ་ནང་འགྲོ་རྒྱུ་དེ། ཨ་ནི་ཅིག་ད་ག་ཚད་ཀྱིས་ཕྱི་ཚེས་9རུ་ཁོ་གཉིས་བར་གྱི་འབྲེལ་བ་ལོ་ངོ་65འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་འདི་ཙམ་མ་ཡིན་པ། འདི་གི་རྒྱབ་ལོགས་ལ་གནས་ཚུལ་ཆེན་པོ་མང་པོ་ཡོད་པ། ནང་ལོགས་ནས་གཙོ་བོ་ཆེ་ཤོས་དེ་འདྲ་ཡིན་ན་བྱང་ཀོ་རི་ཡ་དེ་ཁོ་རང་ཚོ་གི་ཨ་ནི་ཅིག་ར་ཤི་ཡ་གི་ལག་པ་གི་ཐོག་ལ་ཁོ་རང་ཚོ་ལ་ཐག་ཉེ་ཟེར་གི་མ་ཤོར་ཡ་ཆེད་དུ། དེ་ཁོ་རང་ཚོ་གི་སྲུང་སྐྱོབ་ཀྱི་ཆེད་དུ། ཨ་ནི་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་གི་ཆེད་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཙམ་མ་ནས་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།